ད་དེ་ཁྱེད་རང་ཚོས་ཨ་ནི་ད་དེ་རིང་ཡང་ད་ང་དེ་ད་སང་ཉིན་ཡང་ད་ག་རེ་ད་སྐྱེས་སྐར་དུས་ཚིགས་དེ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་ཁ་སང་ནས་ངས་དེ་ལབ་རྒྱུ་བྱུང་། ད་ངའི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཕྱག་རྟགས་ཕུལ་ཡག་ཡག་ཤོས་དེ་མ་ཎི་ཏོག་ཙམ་བགྲང་ཐུབ་ན་ཡག་པོ་རེད། ཨོ་ཤེས་སོང་ཨ། ཨ་ནི་མ་ཎི་བགྲངས་པ་དང་ཆབས་ཅིག་ཡང་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སེམས་གཞན་དག་ལ་ཡེངས་བསྡད་ཡ་བཟོ་འདྲ། ངས་རྫོང་རྫོང་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་བོད་པ་ཚོ་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་མགྱོགས་པོ་ལབ་དུས་ཙམ་ནས་ཨོཾ་མ་ཎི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 ་ཟེར་ཏེ་དབྱིན་ཇིའི་སྐད་ཀྱི་མ་ཎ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 ི་ཟེར་ཏེ་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་མ་ཎི། གང་ལྟར་ཨོཾ་ཟེར་ཏེ་སྔགས་ཀྱི་མགོ་འདྲེན་བྱས། དེ་གང་ལྟར་ཨ་ཨུ་མ་ཟེར་ནས་ཡི་གེ་གསུམ་དེ་གིས་ང་ཚོའི་ལུས་ངག་ཡིད་གསུམ་པོ་དེ་མཚོན་པ་བྱས། ཨེ་ནི་ལུས་ངག་ཡིད་གསུམ་ཨོཾ་གྱིས་མཚོན་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བདག་ཞེས་པ་ཟེར་ནས་མི་འདུག་ཡོད་བསྡད་པའི་ཨེ་ནི་བདག་ཟེར་དེ་བྱས། ང་ཟེར་དེ། ས་ད་ལྟ་ལུས་ངག་ཡིད་གསུམ་གྱི་ཡིད་ཀྱི་སྟེང་ནས་ཉོན་མོངས་ཀྱི་ཕ་གི་ཤུགས་རུ་ཤུགས་བརྒྱབ་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་ཨེ་ནི་ཕར་བློ་ག་ལེ་ག་ལེ་ཕར་ཉོན་མོངས་དེ་ཕར་སྦྱངས་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ནས་ཨེ་ནི་མཐོང་ལམ་སྒོམ་ལམ་དུ་ཕྱིན་པ་ཡིན་ན་ཨེ་ནི་ད་ལྟའི་མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ཨེ་ནི་སེམས་ཅན་འདི་ག་ལེ་ག་ལེ་ལ་ཨེ་ནི་ལུས་ངག་ཡིད་གསུམ་གྱི་ད་གཙོ་བོ་སེམས་རེད། སེམས་ཀྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱངས་པའི་ཨེ་ནི་སངས་རྒྱས་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་མངོན་དུ་བྱེད་ཐུབ་ཡ་ཞིག་དང་ཨེ་ནི་སངས་རྒྱས་འཕགས་པ་ཟེར་ཡ་དེ་རེད་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཨོཾ་ཟེར་ཡ་དེ་གིས་དེ་འདྲས་ཀྱི་དག་མ་དག་གཉིས་ཆར་ལོག་གི་ད་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་མ་དག་པའི་སྐབས་ཀྱི་སེམས་ཅན། དག་པའི་སྐབས་ཀྱི་སངས་རྒྱས། འོ་ད་དེ་གིས་མ་དག་པའི་ཆ་དེ་སེལ་ཡ་དེ་ག་རེ་བྱས་ནས་ག་འདྲ་སེལ་བ་རེད་ཟེར་ན། མ་ཎི་པདྨེ་ཟེར་ཡ་གི་ཚིག་གཉིས་པོ་དེ་གིས་མ་ཎི་ཟེར་ཡ་དེ་གིས་ཨ་ནི་རིན་པོ་ཆེ། རིན་པོ་ཆེ་ག་རེ་མཚོན་གྱི་ཡོད་ཟེར་ན་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། འོ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས། འོ་དེ་མ་ཎི་ཟེར་ཡ་དེ་གིས་མཚོན་གྱི་ཡོད་པ་བྱས། པདྨེ་ཟེར་ཡ་དེ་གིས་པདྨ། པདྨ་ཟེར་ཡ་དེ་པདྨ་འདམ་ལ་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ཟེར་གསུངས་པ་ནང་བཞིན་ཤེས་རབ་དེ་བཤད་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་དེ་འདྲའི་གི་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཟུང་དུ་འབྲེལ་བ་བྱས་ནས་དབྱེར་མི་ཕྱེད་པ་གཅིག་གི་ད་ཉམས་ལེན་བྱེད་ཡ་ཅིག་ཨེ་ནི་ཧཱུྃ་ཟེར་ཡ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། འོ་ད་དོན་དག་འདི་བློ་ལ་ཡར་ཤར་བ་བྱས། ཨེ་ནི་སང་ཉིན་ཨ་ད་ངའི་ཨ་ད་སྐྱེས་སྐར་ལ་ཡ་ཁྱེད་ཚོ་མ་ཎི་འདི་མ་ཎི་ཅིག་ད་མ་ཎི་1000་ཟེར་ཡ་དེ་ལས་སླ་པོ་རེད་པ། བྱས་ཙང་མ་ཎི་1000་ཨེ་ནི་བགྲངས་ཤོག་ཨ། ཤེས་སོང་ཨ། ང་རང་ཚོ་ད་མ་ཎི་བགྲང་མཁན་མི་ཕལ་ཆེར་འབུམ་ཁ་ཤས་ཏན་ཏན་ཡོད་རེད། བྱས་ཙང་ཀ་མི་གཅིག་གིས་ཨེ་ནི་མ་ཎི་1000་བགྲངས་ནས་བྱུང་ན་ཨེ་ནི་མི་10། ཨེ་ནི་ཁྲི། ཨེ་ནི་འབུམ། ས་ཡ་བྱེ་བ་ཞིག་སླེབས་ཀྱི་འདུག་ག། ཨེ་ནི་མ་ཎི་བགྲངས་པ་དང་ཆབས་ཅིག་གླང་ཐང་ཚིག་བརྒྱད་ཀྱི་དོན་དག་འདིའི་བསམ་བློ་བཏང་ཤེས་སོང་ཨ། འདུག་བྱས་ན་ཨེ་ནི་དགེ་བ་རླབས་ཆེན་པོ་ཡོང་གི་རེད། ཨེ་ནི་དགེ་བ་འདི་ཨེ་ནི་ད་གང་ལྟར་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སོ་སོས་ཉམས་ལེན་བྱས། མི་ལ་སོ་སོས་ཉམས་ལེན་བྱས་ཞེས་པ་འདི་གི་ཉམས་མྱོང་གི་ཐོག་ནས་མི་ལ་ཡར་བཤད་བསྡད་མཁན་གྱི་ཨེ་ནི་དགེ་སློང་བསྟན་འཛིན་རྒྱ་མཚོ་ཨེ་ནི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨེ་ནི་ཁྱེད་རང་ཚོས་བསྔོ་བ་བྱེད་ཀྱི་ཡིན་ན་ཨེ་ནི་ཁྱེད་རང་ཚོ་ཡི་མ་ཎི་བསགས་བྱས་ཕན་ཡོན་ཆེན་པོ་ཡོང་གི་རེད། ཨེ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་གླང་ཐང་ཚིག་བརྒྱད་དོན་དག་དེ་ཨ་ད་ངས་འགྲེལ་བཤད་བརྒྱབ་པ་དེ་བསམ་བློ་བཏང་བྱས་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཡོན་ཡོད་པ། ཨེ་ནི་དེ་འདྲས་ཀྱི་ད་དགེ་བ་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་པའི་ལོ་བརྒྱ་ཕྲག་ལྷག་ད་ལོ་110། ལོ་108། ལོ་110་བསྡད་ཐུབ་ཡག་གི་ཨེ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། ཤེས་སོང་ཨ། འདུག་བྱེད་ཤོག་ཨ། ཨེ་ད་ག་ལེ་ག་ལེ་ལ་ཡང་ཁོ་དུས་ཚོད་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་ག་ལེ་ལུགས་ཕྱིན་པ་ཡིན་ན་ད་ གཅིག་བྱས་ན་ང་ཐའེ་ཝན་ལ་ཡ་ཅིག་སླེབས་ཐུབ་ཡ་ཅིག་གི་ཤེས་སོང་ཨ། ངས་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ནམ་སང་འདི་བཤད་ཐུབ་ཡ་ཁག་པོ་རེད། ད་དངོས་སུ་ལུས་པོ་ཕ་གིར་སླེབས་ཐུབ་ནས་མ་ཐུབ་ནས་ང་ཚོ་བསམ་བློའི་ནང་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།